ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་སུ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། ཨ་རི་དང་ཨི་རན་གཉིས་བར་ལ་ད་བསྐྱར་དུ་ཅིག་གྲོས་མོལ་ཡོང་རྒྱུ་ལ་རེ་བ་ཡོད་པ། ལྷག་པར་དུ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སྲིད་འཛིན་གྱི་སྐད་ཆ་བཤད་རྒྱུ་དང་། དེ་བཞིན་གྱི་སྲིད་འཛིན་གཞོན་པ་གི་སྐད་ཆ་བཤད་རྒྱུ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་14་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་དེ་སྔོན་གྱི་གྲོས་མོལ་ཆེས་ཚད་མཐོ་ཤོས་དང་ལོ་རྒྱུས་རང་བཞིན་ལྡན་པ་གི་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཁོ་གཉིས་བར་ལ་ད་ཀྱི་གྲོས་མ་འགྲིག་པ་ལམ་ལྷོང་མ་བྱུང་བ་དེ་འདྲ་ཆགས་སོང་བའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་རྗེས་ལ་དེ་ནི་ཨ་མི་རི་ཀ་གིས་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱེད་རྒྱུ་འགོ་བཙུགས་སོང་བ། དེ་འདྲ་གི་གནས་ཚུལ་རེད། ད་ལྟ་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན། ཛ་དྲག་ཧ་ཅང་ཆེན་པོ་ཅིག་ཐོག་ནས་འགྲོ་བཞིན་པ་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་འགྲོ་གི་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་དེ་མུ་མཐུད་ནས་འགྲོ་བ་ཡིན་ན། ཨ་ནི་ཅིག་གནས་ཚུལ་ཇེ་སྡུག་ནས་ཇེ་ངན། ལྷག་པར་དུ་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་དེ་དང་འབྲེལ་བའི་གི་བརྡབ་གསིག་ཆེན་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ནས། དེ་ནས་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་ཁོ་གཉིས་བསྐྱར་དུ་ད་ཞི་འགྲིག་བྱེད་རྒྱུ་ལ་ད་ཅིག་རེ་བ་འདྲ་མ་སོང་ན། ཡང་ན་དེ་འདྲ་གི་ཁོ་རང་ཚོ་གི་ཅིག་དམིགས་ཡུལ་ཟིན་གི་ཡོད་པའི་དེ་འདྲ་གི་བརྡ་ཆེན་པོ་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དང་པོ་དེ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་འདི་གི་སྐད་ཆ་བཤད་འཇོག་དེ་ཅི་རེད་ཟེར་ཙམ་པ་ད། ཁོ་གཉིས་བར་ལ་ལམ་ལྷོང་མི་ཡོང་དུས། ད་གནད་དོན་དེ་དང་འབྲེལ་ཨ་ནི་ཅིག་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ད་ད་གིན་ངས་བརྙན་ཐུང་བཟོས་པ་ནང་བཞིན་གི་ཨ་མི་རི་ཀ་གིས་བཀག་སྡོམ་བྱས་པ་བཤད་པ་ཡིན་ན་ཀྱང་ཨ་ནི་ཅིག་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་མང་པོ་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་བརྒལ་ཡོད་པའི་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདྲ་རེད། དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་གི་ཨ་མི་རི་ཀ་གིས་ཅིག་ཆུ་ལམ་དེ་བཀག་རྒྱུ་གཙོ་བོ་ཨི་རན་གྱི་དཔལ་འབྱོར་ལ་ནུས་མེད་བཟོ་རྒྱུ་དེ་ཆགས་བསྡད་པ་མ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཇེ་ཌི་ཝན་སི་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཨི་རན་གྱིས་ད་ལྟ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་བཀག་སྡོམ་བྱེད་ཀྱིན་དེ་འདྲ་ཡིན་ན་རང་བཞིན་གྱི་འཛམ་གླིང་གི་དཔལ་འབྱོར་གྱི་ཐོག་ལ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་ཉེན་ཁ་བཟོ་བའི་གི་དྲག་ཤོས་པ་གི་བྱེད་སྟངས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། ད་དཔལ་འབྱོར་གྱི་དྲག་ཤོས་ལམ་ལུགས་ཟེར་ན་འགྲིག་གི་མི་འགྲོ། Economic terrorism ལབ་ཡ། ད་དེ་འདྲ་གི་བྱ་སྤྱོད་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ། དེ་འདྲ་གི་ཁོ་རང་གིས་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཙམ་མ་ཟད་པའི་གི་ཇེ་ཌི་ཝན་སི་གི་སྐད་ཆ་བཤད་ཟེར་ཡ་ཅིག་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ད་ལྟ་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ཨི་རན་ཡིན་ན་ཨི་རན་ཁོ་རང་གི་ཚོ་གི་ད་ཁྲིམས་མཐུན་གྱི་ཐོག་ནས་ཁོ་རང་ཚོ་གི་སྟངས་འཛིན་ཡོད་ཀྱི་དེ་བཟོ་དགོས་ཀྱི་བཤད་བསྡད་པ་མ་རེད། ད་ཨ་མི་རི་ཀ་གི་ཡིན་ན་དེ་འགྲིག་གི་མེད་ཚུལ། དེ་ཡིན་ཙམ་པ་ད་ཁོ་གི་བཤད་རྒྱུ་དེ་ཅི་བཤད་འདུག་ཟེར་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡིན་ན་ཅིག་འདོད་པ་ཆེན་པོ་ཡོད་ཚུལ་དེ་ག་རེ་ཟེར་ཙམ་པ། ད་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་ཨ་རི་དང་ཨི་རན་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་སྟངས་འཛིན་བྱེད་རྒྱུ་འདི་དེ་འདྲའི་གི་ཅིག་ཆི་ཟེར་གི་རེད། ད་འདུན་པ་འདྲ་ཡོད་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཁོ་རང་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་རེས་ཇེ་ཌི་ཝན་སི་སྐད་ཆ་བཤད་པ་ཙམ་མ་ཟད་པའི་གི་སྔོན་མ་ཉི་མ་ཁ་ཤས་ཀྱི་གོང་ལ་གསར་འགྱུར་ནང་ལོགས་ཐོན་བསྡད་པ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཡིན་ན་ཅིག་ཨི་རན་མཉམ་དུ་ལས་ཆི་ཟེར་གི་རེད་ཅིག་ཟུང་འབྲེལ་གྱི་ཐོག་ནས་འཛམ་གླིང་གི་ཆུ་ལམ་འདི་སྟངས་འཛིན་བྱེད་ཐབས་བྱེད་ཀྱི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རེས་ཁོ་གི་བཤད་རྒྱུ་འདི་ལ་ཨ་ནི་རྒྱུ་མཚན་མེད་པ་ཅིག་མ་ཡིན་པ། དཀྲོག་གཏམ་སོགས་དང་འདྲ་ཅིག་མ་ཡིན་པ་དེ་ལ་བསམ་བློ་གཏོང་ཆོག་རྒྱུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ངོ་མ་ཡིན་པ་ཡིན་ན་དེ་ནི་ཨ་མི་རི་ཀ་གིས་ད་སྔོན་མ་གི་དམིགས་ཡུལ་ཟིན་པ་དེ་ཨ་ནི་ཅིག་རིམ་གྱིས་མར་བོར་འགྲོ་གི་ཡོད་པ། སྔོན་མ་ཡིན་ན་ཁོ་རང་ཚོ་གི་ཆུ་ལམ་དེ་ཨི་རན་གྱིས་རྩ་བ་ཉིད་ནས་ད་ཆི་ཟེར་གི་རེད་སྟངས་འཛིན་བྱེད་མི་ཆོག་རྒྱུ་དེ་འཛམ་བུ་གླིང་གི་ཆུ་ལམ་ཡིན་པ་སོང་བའི་གི་རྒྱུ་མཚན། དེ་མཐའ་མ་དེ་ཁོ་རང་གཉིས་བར་ལ་གྲོས་མི་འགྲིག་འོང་དུས་ཨ་ནི་མཐའ་མ་དེ་ཨི་རན་གྱིས་ད་སྟངས་འཛིན་བྱེད་རྒྱུ་དེ་ཕར་བཞག་ནས་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་དེ་ཡོངས་སུ་སྟངས་འཛིན་བྱེད་རྒྱུ་ཟེར་ནས་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་དུས། དེའི་གི་ད་ད་ལྟ་མཉམ་ལས་བྱེད་རྒྱུ་ཟེར་ཡོང་དུས་ཙམ་པ་དེའི་གི་རང་བཞིན་གྱི་ཆི་ཟེར་གི་རེད་ཅིག་གནད་དོན་དེ་མར་བོར་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། ད་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ལྟ་ཁོ་གཉིས་བར་གྱི་ཅིག་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཞི་འགྲིག་བསྐྱར་དུ་བྱེད་རྒྱུ་ལ་ཅིག་འདོད་པ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཐོན་རྒྱུ་གཙོ་བོ་དེ་གནས་ཚུལ་ཐོན་ས་འདྲ་དེ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་བཀོད་བཞག་པ་འདི་འཛམ་གླིང་གྲགས་ཆེ་བའི་གི་ཚགས་ཤོག་ནིའུ་ཡོག་དུས་བབ་ཟེར་ཡ་འདི་གི་ཐོག་ལ་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་ཐོག་ལ་ཁོ་རང་གི་བཀོད་རྒྱུ་ཟེར་ན་རེད། ཁོ་རང་གི་བཤད་རྒྱུ་དེ་ཅི་རེད་འདི་ཟེར་ཙམ་པ་ད། ཁོ་རང་གཉིས་བར་གྱི་ལམ་ལྷོང་མ་བྱུང་བར་གྱི་གྲོས་མོལ་དེ་མུ་མཐུད་ནས་འགྲོ་རྒྱུ་འགྲོ་ཐུབ་ངེས་པ་ཅིག་རེད་ཟེར་ཡོད་ཀྱི་རེད་པ། གང་ལྟར་དེ་འདྲ་བཤད་པ་མ་ཟད་པའི་གི་དེ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ཚོགས་ས་གི་ ཕ་ཀི་སི་ཐན་གྱི་གྲོང་ཁྱེར་ཨི་སི་ལ་མ་བཱད་ནང་ལོགས་འཚོགས་རྒྱུ་གི་དེ་འདྲའི་གི་ཁོ་རང་སྐད་ཆ་བཤད་ཡོད་པ། དེ་རྒྱུ་མཚན་དེ་ཕ་ཀི་སི་ཐན་གྱི་ཡིན་ན་དེ་སྔ་ཁོ་གཉིས་བར་དུ་གྲོས་མི་འགྲིག་འོང་དུས་ཨ་ནི་ཅིག་ལམ་སང་ཕ་ཀི་སི་ཐན་གྱི་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་དུ་གི་ད་གནད་དོན་དེ་རྒྱ་བསྐྱེད་ཇེ་ཆེར་མི་འགྲོ་ཡག་གི་ཆེད་དུ་ཨ་ནི་དཀའ་ངལ་དེ་སེལ་ཐབས་ཆེད་དུ་ཤབ་ཏུ་ཨ་ནི་ཅིག་གྲོས་མོལ་མུ་མཐུད་ནས་བྱེད་ཐུབ་རྒྱུ་ལ་རེ་བ་ཆེན་པོ་ཡོད་ཚུལ། ཨ་ནི་ཕྱོགས་གཉིས་ཀ་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་སྐུལ་མ་ཆེན་པོ་བྱས་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། དེ་འདྲ་ཡིན་ན་ཁོ་རང་ཚོ་གི་ཅིག་དང་བླངས་ཀྱི་ཐོག་ནས་ཨ་ནི་ཅིག་ཁོ་གཉིས་བར་དུ་གྲོས་མོལ་བྱེད་རྒྱུ་དེ་ཤབ་ཏུ་ཨ་ནི་ཅིག་ཁོ་རང་ཚོ་གི་ཆི་ཟེར་དགོས་རེད། ཅིག་གཙོ་སྐྱོང་བྱེད་རྒྱུ་ཟེར་གི་རེད་པ། གང་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ནི་ད་རེས་ཌོ་ནལ་ཊམ་ཕུ་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཕ་ཀི་སི་ཐན་གྱི་གྲོང་ཁྱེར་ཨི་སི་ལ་མ་བཱད་ནང་ཤབ་ཏུ་ཨ་ནི་ཁོ་གཉིས་ཀྱི་གྲོས་མོལ་དེ་མུ་མཐུད་ཐུབ་རྒྱུ་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་མ་ཟད་པའི་ཁོ་རང་གི་སྐད་ཆ་བཤད་ཚུལ་ལ་བལྟ་བ་ཡིན་ན་འདི་ཡོང་རྒྱུ་བསྡད་པའི་གི་ཉི་མ་གཉིས་ཙམ་ནང་ལོགས་ནས་ཨ་ནི་ཅིག་འགོ་བཙུགས་ཐུབ་རྒྱུ་གང་ལྟར་དེ་འདྲ་གི་བརྡ་སྟོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཨི་རན་ཆ་མཚོན་པ་ཡིན་ན་ཨི་རན་གི་སྔོན་མ་ད་ཁོ་གཉིས་བར་དུ་གྲོས་མི་འགྲིག་ཡོང་དུས་ཡིན་ན། ད་ཨ་མི་རི་ཀ་གི་ཉེན་བརྡ་མང་པོ་ཅིག་གཏོང་། འཛམ་གླིང་གི་ཆུ་ལམ་བཀག་རྒྱུ་དེ་འདྲ་བྱེད་ཡོང་དུས་ནི་ཆུ་ལམ་འདི་འདྲ་ཉེན་བརྡ་གཏང་རྒྱུ་དང་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་ཡོང་གི་མེད་ཚུལ། ཨ་ནི་ཅིག་ཁོ་རང་ཚོ་འདྲ་ཡིན་ན་ད་དུང་མུ་མཐུད་ནས་ཅིག་གྲོས་མོལ་བྱེད་རྒྱུ་ལ་ཨ་ནི་ཅིག་རེ་བ་ཆེན་པོ་ཡོད་ཚུལ། ཨ་ནི་ཅིག་གནད་དོན་སེལ་དགོས་ན་གྲོས་མོལ་གྱི་ལམ་ཁ་རེད་མ་གཏོགས་པའི་གི་འདི་འདྲ་གི་སྡིགས་ར་གཏོང་ན་འགྲིག་གི་མེད་ཚུལ་ཟེར་ནས་དེ་འདྲ་གི་སྐད་ཆ་མང་པོ་བཤད་ཡོད་པ། ལྷག་པར་དུ་ཨི་རན་གི་ད་ཆི་ཟེར་དགོས་རེད། གྲོས་ཚོགས་ཚོགས་གཙོ་རེད། དེ་བཞིན་གི་ཨི་རན་གི་སྲིད་འཛིན་དེ་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་ཀྱི་གྲོས་མོལ་བྱེད་རྒྱུ་ལ་འདོད་པ་ཡོད་ཚུལ་གྱི་རྣམ་འགྱུར་ཆེན་པོ་བསྟན་ཡོད་ཀྱི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་པ་རེད། དེ་ཡིན་ཙང་པ་ད་ད་ལྟ་ཕྱོགས་ག་བ་ལ་ལྟ་བ་ཡིན་ནམ། ད་ལྟ་གི་གནས་ཚུལ་འདི་ད་ལྟ་འགྲོ་བཞིན་པའི་གི་གནས་ཚུལ་ལ་ལྟ་བ་ཡིན་ན་རེད། ཁོ་གཉིས་བར་དུ་ལམ་ལྷོང་མ་བྱུང་བ་དེ་ལ་ཨ་ནི་ཕྱོགས་གཉིས་ཀ་ངོས་ནས་ཀྱི་ལྟ་ཚུལ་འཛིན་པའི་གི་ཐོག་ནས་བཤད་ན་རེད། ཨ་ནི་ཀྱི་ཆེས་ཡག་ཤོས་དང་བཟང་ཤོས་དེ་འདྲ་ཡིན་ན་རང་བཞིན་གྱི་ད་གྲོས་མོལ་བྱེད་རྒྱུ་དེ་མ་གཏོགས་མེད་པའི་གི་རྣམ་པ་འདྲ་ཅིག་ཐོན་ཡོང་དུས། དེ་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ལྟ་ཕྱོགས་གཉིས་ཀ་ནས་ཨ་ནི་ཀྱི་ཆི་ཟེར་དགོས་རེད། རྣམ་འགྱུར་ཆེན་པོ་ཅིག་བསྟན་གྱི་ཡོད་པ། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་གྱི་ཡང་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་གཉིས་བར་དུ་གྲོས་མོལ་བྱེད་ཐུབ་རྒྱུ་ཟེར་ནས་མུ་མཐུད་ནས་བྱེད་ཐུབ་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུས་ད་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ཨ་ནི་ཀྱི་ཁོ་གཉིས་ད་ཅིག་དཀའ་ངལ་སེལ་རྒྱུ་དེ་ཅིག་ཡག་ཤོས་ཀྱི་ཐབས་ལམ་འདྲ་ཅིག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་ཤབ་ཏུ་ཅིག་ཚོགས་ཐུབ་ན། དེ་ལྟ་གི་ཅིག་བྱས་ན་དཀའ་ངལ་སེལ་ཐུབ་རྒྱུ། སེལ་ཐུབ་པ་ཡིན་ན་འདིའི་གི་ཁོ་གཉིས་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་དགེ་མཚན་ཆེན་པོ་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཕྱོགས་གཉིས་ཀ་ནས་ཤབ་ཏུ་ཅིག་ཚོགས་དགོས་རྒྱུ་གི་དེ་འདྲའི་རྣམ་འགྱུར་བསྟན་རྒྱུ་དེ་ད་གཙོ་བོ་རྒྱུ་མཚན་ཅི་འདྲ་ཅིག་ལ་ཐུག་གི་ཡོད་རེད་ཟེར་ཙང་པ། རྒྱུ་མཚན་ཐུག་རྒྱུ་གཅིག་འདྲ་དེ་ཡིན་ན་ད་ཨ་མི་རི་ཀ་གི་ངོས་ནས་བཤད་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་ཧོར་མུ་ཛི་རྡོ་ལ་ཡི་སྟངས་འཛིན་བྱེད་ཡོངས་སུ་བྱེད་པའི་གི་བཤད་ནི་ལ་རེད། དེ་ཡིན་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་གྱི་ད་འདི་ནས་ཅིག་ཨི་རན་དང་འབྲེལ་བའི་གི་སྣུམ་གྱི་གྲུ་གཟིངས་དེ་འདྲའི་ཤབ་ཤུབ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཡིན་དུས། དེ་ཨ་མི་རི་ཀ་གི་སྟངས་འཛིན་ངོ་མ་དེ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་དང་མ་རེད་ཟེར་རྒྱུ་གི་ཐོག་ནས་དོགས་གཞི་ཆེན་པོ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནས་ད་དེ་འདྲ་གི་ཐོག་ནས་མུ་མཐུད་ནས་མི་ནང་ལས་ཆི་ཟེར་དགོས་རེད་ཅིག་ད་བཀག་སྡོམ་ཆེན་པོ་བྱས། དེ་འདྲ་བྱས་པ་ཡིན་ན་ད་དེའི་གི་ནི་འཛམ་བུ་གླིང་གི་སྤྱི་ཡོངས་ལ་ད་ད་ལྟ་ལས་ཀྱང་སྡུག་ཙམ་གྱི་བརྡབ་གསིག་ཆེན་པོ་བཟོ་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་མ་ཟད། ལྷག་པར་དུ་ཨ་ནི་ཅིག་འཛམ་བུ་གླིང་གི་ད་ཆི་ཟེར་དགོས་རེད་ཅིག་ཆུ་ལམ་འདི་དང་འབྲེལ་བའི་གི་ཆི་ཟེར་དགོས་ཅིག་ཚོང་འབྲེལ་ད་ལྷག་པར་དུ་ནུས་ཤུགས་དང་འབྲེལ་བའི་གི་དེ་འདྲ་གི་ཐོག་ནས་ཡིན་ན་ད་དཀའ་ངལ་ཧ་ཅང་ཧ་ཅང་གི་ཆེན་པོ་འཕྲད་སྲིད་པའི་གི་དེ་འདྲ་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནད་དོན་ལ་ཅིག་བསམ་བློ་གཏོང་དགོས་ཀྱི་རང་བཞིན་ཅིག་ཆགས་འོང་དུས། ད་ལྟ་གི་གནས་བབ་ལྟ་བ་ཡིན་ན་དེ་ཇེ་སྡུག་རུ་མ་གཏོགས་ཡག་པོ་འགྲོ་མི་ཐུབ་ཡག་གི་གནད་དོན་ཅིག་རང་བཞིན་ཆགས་འོང་དུས། དེ་མཐའ་མའི་གི་གྲོས་ལམ་ཟེར་ནས་གྲོས་མོལ་བརྒྱུད་ནས་མ་གཏོགས་མེད་པའི་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་མཐོང་དགོས་རྒྱུ་མཚན། ད་རྒྱུ་མཚན་གཞན་པ་གཅིག་དེ་ཅི་རེད་ཟེར་ཙང་པ། རྒྱུ་མཚན་གཞན་པ་གཅིག་འདྲ་དེ་ཡིན་ན་ད་ཅིག་ཨ་མི་རི་ཀ་གི་ངོས་ནས་འདི་ཅིག་ཉེན་བརྡ་ཆི་ཟིག་གཏོང་བ་ཡིན་ན་རེད། ཅིག་དེ་ལ་དཔག་པའི་གི་ཨི་རན་གི་ངོས་ནས་ཅིག་ཚུར་ལས་ལན་རྒྱག་ཡ་དང་སྐྱོན་བརྗོད་བྱེད་ཡ་འདྲ་ཅིག་རེད་མ་གཏོགས་པའི་གི་དེ་ནི་དེ་ལས་ཉན་རྒྱུ་དང་ཅིག་མགོ་བོ་སྒུར་ནས་འགྲོ་རྒྱུ་མེད་པ། ད་དེ་འདྲ་གི་ཕྱོགས་གཉིས་ཀ་ནས་མཁྲེགས་པོ་ཞེ་པོ་ཅིག་ཟིན་པའི་གི་གནས་ཚུལ་ཆགས་སོང་བ་ཡིན་ན། དེ་ནི་མཐའ་མ་བབས་ས་དེ་ག་ནང་ཅིག་བབས་རེད་ཟེར་ན། དེ་ནི་ཁོ་གཉིས་ཙམ་མ་ཟད་པའི་གི་ཁོ་གཉིས་ཀྱི་གནད་དོན་དེ་ཇེ་སྡུག་འགྲོ་བ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་རང་བཞིན་གྱི་ད་ཆི་ཟེར་དགོས་རེད་གོད་ཆག་ཡང་ན་ཅིག་བར་ཆད་ཆེན་པོ། ཡང་ན་བརྡབ་གསིག་ཆེན་པོ་ཅིག་རང་བཞིན་བཟོ་འདུག་དེ་ལ་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་ཆགས་ཡོད་པ། ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་ཞིག་དེ་ཡང་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་བཀག་རྒྱུ་བྱེད་ཡོང་དུས། ད་འདི་གི་ཐོག་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་མཐུན་ཕྱོགས་རྒྱལ་ཁབ་ཡོད་ཡོད་མེད་མེད་ཀྱི་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཀྱི་མེད་པ། དེ་རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ། དེ་དེ་འདྲའི་གི་མུ་མཐུད་ནས་བཀག་སྡོམ་བྱས་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཉེན་ཁ་རེད་མ་གཏོགས་པའི་གི་དེ་ལ་བཟང་བའི་གི་ཆ་གནས་ཚུལ་མེད་པའི་གི་རྒྱུ་མཚན་དེ་ནི་རྒྱབ་སྐྱོར་བྱེད་ཀྱི་མེད་པ། ད་མང་ཆེ་བ་གི་ཐབས་ལམ་ཡག་ཤོས་དེ་གྲོས་མོལ་ཟེར་ནས་བཤད་བསྡད་པའི་གི་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲའི་གི་རྒྱབ་ལྗོངས་ལ་བརྟེན་ནས་ནི་ཁོ་གཉིས་བར་ལ་ད་ཆི་ཟེར་དགོས་རེད་ཅིག་གྲོས་མོལ་མུ་མཐུད་ནས་འགྲོ་ཐུབ་སྲིད་པའི་གི་གང་ལྟར་བརྡ་སྟོན་རྒྱུ་དང་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན་འདུག་ཅེ།